ལ་ནི་ཆོ་གོ་ཆུ་དང་ལ་ནི་ཆུ་དང་ཆོ་གོ་ཆུ་དང་ཆོ་གོ་ཆུ་དང་ཆོ་གོ་ཆུ། ཨོ་ནི་ན་ལྷན་རྒྱས་ཚོ་དངོས་གནས་ཡིན། ཆོ་གོ་ཟེར་མཁན་ནི་རྟག་པར་མཆོད་པ་ཡིན་ན་ངག་སི་ཁོ་རང་རྒྱག་ཏོ། ང་རང་ཚོ་ཚང་མའི་སྐུ་གཟུགས་ཀྱི་བདེ་ཐང་ཆེད་དུ་ཚང་མས་ཆོ་གོ་དེ་མང་ཙམ་མཆོད་ལ། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས། རྒན་ལགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས། གསོལ་ཇ་ཚ་པོ་བཅུས་ནས་ནས་གང་མཆོད་གནང་འདོད། ཡོ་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 ཡོ། ཨོ་རྒན་ལགས། རྒན་ལགས། རྒན་ལགས། གསོལ་ཇ་གྲང་ཐིང་ཐིང་མངར་སི་ཏེ་ངས་ཤི་ནུ་ནི་ནས་གང་ཤེས་པ། ཡོ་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 ཡོ། རྒན་ལགས། གསོལ་ཇ་མཆོད་ན་མཉེས་ཀྱི་པས། རྒན་ལགས། མཆོད་ཆང་མཆོད་ན་མཉེས་ཀྱི་པས། རྒན་ལགས། གསོལ་ཇ་མཆོད་ན་སྐུ་གཟུགས་བདེ་གི་པས། རྒན་ལགས། མཆོད་ཆང་མཆོད་ན་ཐོག་སེམས་སྤྲོ་གི་པས། གསོལ་ཇ་མཆོད་ན་སྐུ་གཟུགས་ལ་ཕན་པ་ཡོད། ད་སྐུ་ཁྱི། སྐུ་གཟུགས་ལ་ད་མཆོད་ཆང་དེ་རང་མཉེས་ཀྱི་པས། ཆང་བཏུང་ན་ཕོ་ན་གི་པས། ཇ་བཏུང་ན་མཁྲིས་པ་ན་གི། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། དེ་ད་དེ་སུ་ཆེ། སྐུ་གཟུགས་ལ་ད་ནི་ན། ཆོ་གོ་དེ་རང་ཙི་ཏྲ་པ་གོ་ལ། ལ། ཆུ་ལ། ཨོ། ད་རྒན་ལགས་སྐུ་ཁྱི། ཆུ་རང་ཆུ་བཏུང་ནི་ཆུ་རྒྱུན་ལངས་རོགས་མིན་འགྲོ། དེ་ལས་ད་ནི་ན་རྒན་ལགས། གསོལ་ཇ་ནི་རང་ཀ་ཡོད་པས། བས་རང་བས་རྒན་ལགས། ད་ཆུ་རང་ཆུ་བཏུང་ཅིང་འཕྲོ་རོགས་པས། དེ་ལས་ད་སྲིད་ད་ནི་ན། མཆོད་ཆང་ནི་རང་མཉེས་ཀྱི་པས། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། ཇ། ཁྱེད་རང་གཉིས་རྩོད་པ་རང་རྩོད་པ་བརྒྱབ་ནས་ཆོ་གང་ནོ། དེ་ལས་ཁྱེད་རང་གཉིས་ཀྱིས་ཇ་དང་ཆང་གི་དགེ་མཚན་དེ་དང་ཕན་ནུས་དེ་མར་ཅིག་གསུངས་ན་ག་འདྲ་ཡོང་ངེས་པ། ཧོ་ཙི། དེ་ད་ཡིན་ད་ཡིན། ང་ཆང་གི་དགེ་མཚན་ངོས་ནས་བཤད་ན། མ་དྲིན་ཅན་དཀར་མོའི་ནས་འབྲུ་དེ། བོད་ཁ་བ་ཅན་གྱི་ཞིང་ཁམས་འདི་རུ་ཆགས། ལས་བཟང་ངན་གང་བྱས་གང་བྱུང་ཡང་། དཀར་མོའི་ནས་ཆང་དེ་དང་བྲལ་ཐབས་མེད། ཆང་ཟེར་ཡ་དེ་ང་ཚོ་བོད་ཁ་བ་ཅན་གྱི་ས་ཆ་ལ་མ་གཏོགས་གཞན་གྱི་ས་ཆ་ག་འདྲ་ཅིག་ལ་མེད་དེ་ཁྱོད་གཉིས་ཀྱིས་ཧ་གོ་ཡོད། དེ་ད་ཧ་གོ་དགོས་བྱུང་། ད་བྱས་ན་ང་ཆང་གི་སྤུན་ཀྱག་འབྲུ་རིགས་སྣ་ལྔ་དེ་གནའ་སྔ་མོའི་དུས་ནས་བོད་མིའི་བཟའ་བཏུང་དུ་གནང་བའི་ལོ་རྒྱུས་དེ་ཁྱོད་གཉིས་ཀྱིས་ཧ་གོ་ཡོད། དེ་ད་ཧ་གོ་དགོས་བྱུང་། བྱས་ན་དེང་སྐབས་ཆང་ས་ཁང་སོལ་བང་སོལ་ལྷ་གསོལ་ཀླུ་གསོལ་ལ་སོགས་པ་ལ་ཆང་དགོས་གོ་མིན་ན་ཡ། གོ་གི། ད་བྱས་ན་བོད་ཀྱི་ས་གནས་མང་པོར་འཁྲུངས་ས་དང་དགའ་པོ་སྐྱིད་པོའི་དུས་དེར་ཆང་གཞས་གཏོང་བ་ལས་ཇ་གཞས་གཏོང་མཁན་ནོ་ཡ། དེ་ཡང་ཧ་གོ་ཤེས་མོབ་ཏོ། སྨྱོ་ཆུ་ཟེར་མཁན་བཏུང་དྲགས་ན་དེང་སང་ང་ཚོ་ཇ་པ་ལས་གླུ་གཏོང་མཁན་ནི་འདྲ་ནུ་ཡ་མི། ཨོ་ར། སྨྱོ་ཆུ་དེ་བཏུང་དྲགས་ན་དེང་སང་ང་ཆོ་གོ་གཏོང་མཁན་ལས་གླུ་གཏོང་མཁན་ནི་འདྲ་ནུ་འོ་ན། ཨ་ཧ་ལས། ད་བྱས་ན་དེ་ཚོ་ཚང་མ་ཆང་གི་དགེ་མཚན་ཡིན་གྱི་པས། ཧོ་ཙི་རྒན་ལགས། ཆང་གི་དགེ་མཚན་དེ་ག་པར་བཙལ་ཀྱང་། སྡུག་པའི་མཆི་མ་འདོན་པའི་སེམས་གསོ་ལ། ཆང་དགོས་ཀྱི། ཕོ་ཤེས་མོ་ཤེས་དགའ་རོགས་འགྲིག་པའི་རྗེས་རྩི་ལ། ཆང་དགོས་ཀྱི། ཡིད་འོང་བུ་མོ་བཀུག་པའི་ཞགས་པ་ལ། ཆང་དགོས་ཀྱི། སྐྱིད་པའི་ཞབས་བྲོ་འཁྲབ་པའི་སྡིག་སྒྲ་ལ། ཆང་དགོས་ཀྱི། དགའ་བའི་གླུ་གཞས་གཏོང་བའི་སྐད་ཤེད་ལ། ཆང་དགོས་ཀྱི། དགྲ་འདུལ་བའི་སྙིང་སྟོབས་སྐྱེད་དགོས་ན། ཆང་དགོས་ཀྱི། རྒྱག་རེས་རྒྱབ་མགོ་རལ་པ་དེ་ཚོ་ཚེམ་བུ་རྒྱག་པའི་བེར་སྨན་ལ། ཆང་དགོས་ཀྱི། ལྐུགས་པ་ཁ་འབེལ་བའི་ལྡེ་མིག་དེ། ཆང་པས། སྤྱང་པོ་མགོ་སྟོང་པ་དེ་ཚོའི་ཀླད་པ་དེ། ཆང་པས། སྙིང་མེད་ཁྲག་ལམ་བགྲོད་མཁན་དེ། ཆང་པས། སྤྱི་ཚོགས་སྟེང་ལྟག་སྒོ་ཕྱེ་བའི་ལམ་སྣེ་ཁྲིད་མཁན་དེ། ཆང་པས། རུལ་སུངས་ཕུང་པོའི་རྩིབ་མར་འཇོག་པའི་མཆུ་ཏོ་དེ། ཆང་པས་བྱས། ད་ཡིན་ནའི་ཆང་ལ་དགེ་མཚན་མང་གི་དེ་འདྲ་ཡོད་ནའི། ཕ་མས་ཆུང་དུས་རྒྱག་རེས་རྒྱག་ས་མ་འགྲོ། ཆང་རག་བཏུང་ས་མ་འགྲོ་ཟེར་དུས་རྒན་ལགས། ངས་བྱས་ན་ཡང་ཆང་ནི་ཉེས་པ་ཀུན་གྱི་གཞི་ཡིན་པ་ཏན་ཏན་རང་པས། ཨ་ལས། ད་དེ་ཡང་ག་འདྲས། སྤྱི་ཚོགས་ཀྱི་བདེ་འཇགས་ལ་གཏོར་བཤིག་གཏོང་བའི་དུག་རྩ་དེ། ཆང་པས། རང་ཉིད་ཞབས་འདྲེན་དང་ངོ་ལོག་སྣ་ཚོགས་ཤོར་བའི་ནུས་ཤུགས་སྦྱིན་མཁན་དེ། ཁོ་ཆང་དགོས་པས། ཕ་མ་བུ་ཕྲུག་གི་བརྩེ་དུང་ལ་རྒྱབ་བཤིག་རྒྱག་རུ་བཅུག་མཁན་དེ། ཡ་ལས་ཆང་དགོས་པས། མཐུན་པའི་བཟའ་ཚང་ཐུག་པ་དཀྲུག་དཀྲུག་དཀྲུག་མཁན་དེ། ཉེས་ཅན་ཆང་དགོས་པས། ངོ་ཚ་མེད་པ་སེང་སེང་ཁུག་ཁུག་གཙང་མ་སྐྱག་གཅིན་འབྱུང་མཁན་དེ། ནི་ན་ཁྲེལ་མེད་ཆང་དགོས་པས། འགྲིམ་འགྲུལ་ལས་འཛོལ་མང་ཤོས་སོང་མཁན་གྱི་དུག་དེ། ཉེས་ཅན་ཆང་དགོས་པས། བྱས་ཙང་ཆང་ནི་ཉེས་པ་ཀུན་གྱི་གཞི་ཡིན་པས་རྩྭ་མཆོག་ཟིལ་པ་ཙམ་ཡང་སྤོང་བར་བྱ་ཟེར་མཁས་དབང་རྣམས་ཀྱིས་གསུངས་ཡོད་དོ། བཞག་ན་བྲིས་སོ། ཁྱེད་རང་གཉིས་ཀྱིས་ང་དཀར་མོ་ནས་ལས་བཙོས་པའི་མཆོད་ཆང་སྦྲང་རྩི་ཉིང་ཁུ་ལ་དེ་འདྲའི་མཐོང་ཆུང་ལ་འོ་བྱས་པའི་རྒན་ལགས། ད་སྲིད་ཇ་ར་ཇ་འཐུང་ཁྲག་ཤེད་རྒྱས་རོགས་མ་པ་དགེ་མཚན་གང་ཡོད་པ་ལ། དགེ་མཚན་ཡོད་དགོས་བྱུང་། དང་ཐོག་མ་དེ་རང་ང་ཚོ་ཇ་འཐུང་མཁན་དང་ཁྱེད་རང་ཚོ་སྨྱོ་ཆུ་འཐུང་མཁན་གྱི་གནས་བབ་ཁོ་རང་འདྲ་གི་མིན་པས། ཨ་ཙི་ཝེ། ད་གནས་བབ་མི་འདྲ་བ་ག་འདྲ་ཅིག་ཡོད་པ། ང་ཚོ་ཇ་འཐུང་མཁན་ཟེར་མཁན་ནི་ཁ་སྣུམ་ཙི་ཙི་བྱས་ནས་བདེ་བའི་འབོལ་གདན་ཐོག་ལ་བསྡད་པ་དང་ག་པར་འདྲ་གི་པ། ཨོ་ཙི། མི་འདྲ་གང་ཡོད་པ། ཁའི་བུ་ལ་འགྲོ་ས་ནི་ཆ་བེ་ཡོད་ན། མི་འདྲ་ཡོད་དགོས་བྱུང་། ཁྱེད་རང་ཚོ་ལ་གདན་རྫས་ལྷེབ་ལྷེབ་ཅིག་བྱུང་ན་ཉིན་གང་ཞེ་སྡང་དང་བགེགས་སྡང་ལ་ཐམས་ཅད་ཁ་རྒྱ་འུར་འུར་འུར། ཐལ་ལ་འཚུབ་འཚུབ་འཚུབ། ང་ཚོའི་གནས་བབ་དང་ག་པར་མཐུན་ཐབས་ཡོད་པ། ཨ་ལས། མི་ཁྱེད་རང་གི་གསུང་དོན་ལ་བལྟས་ན། ཁྱེད་རང་ཚོ་ཇ་འཐུང་མཁན་ཚང་མ་ཁ་སྣུམ་ཚིར་ཚིར་དང་ང་ཚོ་ཆང་འཐུང་མཁན་ཚང་མ་ཁ་སྐྱ་བོ་ཡིན་གྱི་པས། དེ་ལྟ་ཡིན་ད་ཡིན། རོ་བཅུད་ལྡན་པའི་ཇ་ནི་དབྱར་གསུམ་གྱི་ལོ་མའི་ཕུད་དང་དཔྱིད་གསུམ་གྱི་ལོ་མའི་འབྲས་བུ། སྟོན་གསུམ་གྱི་ལོ་མའི་རྩ་བ། མི་ཡོན་ཏན་ཅན་གྱི་སྐུ་གཟི་བརྗིད་ཆེ་བ་དེ་ནས་བྱུང་། ཇ་བཏུང་ན་རིག་པ་དང་ཤེས་རིག་འཕེལ། ཇ་ནི་གཏི་མུག་བཅོམ་པའི་བདུད་རྩི་ཡིན། ལེ་ལོ་བཅོམ་པའི་རལ་གྲི་ཡིན། སྤྲིན་དཀར་གྱི་འོ་མའི་སྙིང་བཅུད་ཀྱི་མར་འདི་བཞིན། ས་མཐོའི་གྲང་ངར་ཁྱད་དུ་བསད། རོ་བཅུད་ལྡན་ལ་ལུས་སེམས་བདེ། ནམ་ཞག་ཐོན་པའི་ཞག་རྩི་ཡིན། ཟེར་ཡ་བས་འོ་ན། གོ་ལ།